ལས་རིམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཕྱི་ཚེས་27དང་རེས་གཟའ་ཕུར་བུ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་འདྲི་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི་ད་ལྟའི་ཆ་ལ་འཛམ་བུ་གླིང་གི་གསར་ཁང་ཕལ་མོ་ཆེ་གླེང་སློང་བྱེད་དང་བྱེད་མུས་ཡིན་པའི་གནས་ཚུལ་གཅིག་དེ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་རྒྱ་ནག་གིས་ཨ་རིའི་ཁ་པར་རྒྱག་གི་མི་འདུག་ཟེར་ཡ་གི་གནས་ཚུལ་དེ་རེད། དེ་དང་ཆབས་ཅིག་ད་ཉེ་བའི་ལོ་གཅིག་དང་གཉིས་ནང་ལོགས་ལ་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་འགོ་བཙུགས་གཏན་འཁེལ་བའི་གནས་ཚུལ་ཟེར་ནས་མི་འདུག་ར་བ། ཚོད་རྩིས་ཀྱི་གླེང་བརྗོད་ཅིག་རིམ་པས་ཡོང་གི་འདུག་པས། གཤམ་ལ་གནས་ཚུལ་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ད་འདི་རེད། ད་ཨ་རིས་ཁ་པར་བཏང་བ་རེད་ཟེར་ཡ་ཡོད་རེད་བ། ཨ་རིས་རྒྱ་ནག་ལ་ཁ་པར་བཏང་བ་རེད། རྒྱ་ནག་གིས་ཁ་པར་རྒྱག་གི་མི་འདུག་ཟེར་ནས་བཀའ་མོལ་དེ་ཡོང་གི་ཡོད་རེད་བ། ད་ཨ་རིའི་ཁ་པར་སུས་བཏང་བ་རེད་པས། རྒྱ་ནག་གིས་སུ་ལ་བཏང་བ་རེད་པས། སུས་མ་བརྒྱབ་པ་བཞག་པ་རེད་པས་ཟེར་ཡ་ཡོད་རེད་བ། སྐད་ཆ་དེ་རེད། ད་ཨ་རིའི་ཁ་པར་བཏང་མཁན་དེ་ཡིན་པ་ཡིན་ན་ནི་ཨ་རིའི་བདེ་སྲུང་བློན་ཆེན་ཟེར་ནས་མི་འདུག་བདེ་སྲུང་གི་དྲུང་ཆེ་ཞུ་གི་ཡོད་རེད་བ། བདེ་སྲུང་གི་དྲུང་ཆེ་ལོའིཌ་ཨོ་སི་ཊིན་ཁོ་རང་གིས་བཏང་གནང་བ་རེད། ཁོ་རང་གིས་བཏང་པ་ཡིན་ན་ནི་ཁོ་རང་གི་ཁ་གཏད་དེ་རྒྱ་ནག་ལ་སུ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་ནག་གི་ཨ་ནི་བདེ་སྲུང་བློན་ཆེན་ཡིན་པ་ཡིན་ན་རེད། བདེ་སྲུང་དྲུང་ཆེ་ཡིན་པ་ཡིན་ན་རེད། ཁོ་རང་ཆགས་ཀྱི་ཡོད་རེད་བ། ཁོ་རང་གི་མཚན་ལ་ཝུའེ་ཧྥང་གེ་ཟེར་ནས་ཞུ་གི། ཝུའེ་ཧྥང་གེ་ཆགས་ཀྱི་ཡོད་རེད་བ། ད་ཁོ་རང་གིས་ཝུའེ་ཧྥང་གེ་ལ་ཁ་པར་མ་བཏང་བ་བྱས་སུ་ལ་ཁ་པར་བཏང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཐད་ཀར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམག་གི་སྡེ་ཚན་ཡོད་རེད་བ། དམག་གི་སྡེ་ཚན་གྱི་འགན་འཛིན་གཞོན་པ། Vice President། ཁོ་རང་གི་མཚན་ལ་ཡིན་པ་ཡིན་ན་ནི་ཞུ་ཆི་ལིང་ཟེར་ནས་ཞུ་གི། ཞུ་ཆིང་ལིང་། དམག་གི་སྡེ་ཚན་ཡོད་རེད་བ། འདི་གི་འགན་འཛིན་གཞོན་པ་ལ་ཁ་པར་བཏང་གནང་བ་རེད། འགན་འཛིན་གཞོན་པ་དེ་གི་མཚན་ལ་ཞུ་ཆིང་ལིང་ཟེར་ནས་ཞུ་གི་ཡོད་རེད། ད་ཞུ་ཆིང་ལིང་ལ་ཁ་པར་ག་རེ་བྱས་ནས་བཏང་བ་རེད་པས་ཟེར་ཡ་ཡོད་རེད་བ། ད་སྐད་ཆ་དེ་འདི་རེད། ད་རྒྱ་ནག་གིས་ཁ་པར་མ་རྒྱག་གི་རྒྱུ་མཚན་དེ་ཡང་ཨ་རི་ལ་ལན་ག་རེ་སློག་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཨ་རིའི་ཁ་པར་བཏང་སྟངས་དང་འགྲོ་ལུགས་འགྲོ་སྟངས་དེ་ཡིན་པ་ཡིན་ན་ནི། རྒྱལ་སྤྱིའི་ཚད་ལྡན་གྱི་ཁ་པར་བཏང་སྟངས་ཡིན་པ་ཡིན་ན་ནི། འབྲེལ་ལམ་བྱེད་སྟངས་ཡིན་པ་ཡིན་ན་ནི། འདི་དང་མཐུན་གྱི་མི་འདུག་རྒྱལ་སྤྱི་གི་ཁྲིམས་ལུགས་དོར་ནས་ཐད་ཀར་དམག་ཞབས་ཀྱི་སྡེ་ཚན་གྱི་འགན་འཛིན་གཞོན་པ་ལ་ཁ་པར་བཏང་ཡོང་གི་འདུག་ད་འདི་ག་རེ་རེད་པས། འདི་འགྲོ་སྟངས་འགྲོ་ལུགས་བཅས་མེད་རྒྱུ་དེ་འདྲ་ག་རེ་རེད། མདོར་བསྡུས་ནས་བཤད་པ་ཡིན་པ་ན་ལོའིཌ་ཨོ་སི་ཊིན་ཁྱེད་རང་གིས་ཁ་པར་ག་དུས་བཏང་པ་ཡིན་ན་བཏང་ཟེར་བ། ད་ལྟ་ཞུ་ཆིང་ལིང་ལ་ཁ་པར་རྩ་བ་ཉིད་ནས་རྒྱག་གི་མེད་ཟེར་ནས་རྒྱ་ནག་གིས་ལན་རྒྱག་ཡོང་རྒྱུ་འདི་རེད། འོ་འདི་བྱས། ད་རྒྱ་ནག་གིས་ཨ་རི་གི་རྒྱལ་སྤྱི་གི་འགྲོ་ལུགས་འགྲོ་སྟངས་ལ་རྩིས་མེད་རྡོག་རོལ་བཏང་ནས་ཁ་པར་དེ་ཨ་ནི་ཝུའེ་ཧྥང་གེ་ལ་མ་བཏང་བྱས་ཞུ་ཆིང་ལིང་ལ་ག་རེ་བྱས་ནས་བཏང་དགོས་རེད་པས་ཟེར་ཡ་གི་དྲི་བ་དེ་འདི་རེད། ད་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་གོང་མ་ཨ་ནི་སྐུ་ཞབས་ཊམ་ལགས་ཀྱི་བྱས་རྗེས་ཟེར་ནས་མི་འདུག་ཁོ་རང་གིས་མི་ལ་འཐབ་རྩོད་བྱེད་སྟངས་རེད། རྒྱལ་ཁབ་ལ་འཐབ་རྩོད་བྱེད་སྟངས་རེད། ལྷག་པར་དུ་མི་གི་མཚང་འབྲུ་ཡ་ཟེར་གྱི་འདུག་བ། ཊོན་ཊི་ཟེར་གྱི་འདུག་བ། ཨིན་སྐད་ནས་ཡིན་པ་ན་མཚང་འབྲུ་ཡ་རེད། ཟུར་ཟ་བྱེད་ཡ་རེད། མོག་ཟེར་གྱི་འདུག་བ། འཕྱ་ལད་རྒྱག་ཡ། འདིའི་ཐད་ལ་ཡིན་པ་ཡིན་ན་ཁོ་རང་བྱང་ཆུབ་པ། ད་སྐད་གྲགས་ཡོད་ཤག་རྒྱུ་དེ་ཡོངས་གྲགས་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་གི་སྲིད་འཛིན་སྐབས་དུས་ཨ་རིའི་ཆབ་སྲིད་ཀྱི་ལྟ་ཕྱོགས་གསར་པ་ཟེར་ནས་མི་འདུག་ལངས་ཕྱོགས་གསར་པ་ཅིག་ག་རེ་འགོ་བཙུགས་བཞག་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། རྒྱ་ནག་གི་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་ལ་སྲིད་འཛིན་ལབ་ཡག་གི་མིང་དེ་བེད་སྤྱོད་བཏང་ཡག་ཅིག་མཚམས་བཞག་ནས་དུས་ཚོད་གཅིག་བར་ལ་མཚམས་བཞག་ནས་General Secretary ཟེར་ནས་ཞུ་གི་འདུག་སྤྱི་ཁྱབ་དྲུང་ཆེ་ཟེར་ནས། སུའི་སྤྱི་ཁྱབ་དྲུང་ཆེ་ཟེར་ནས་ཞུ་གི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟེར་ནས་འབོད་ཡག་འགོ་བཙུགས་རེད། ལྷག་པར་དུ་ད་ལྟའི་ཨ་རིའི་ལོའིཌ་ཨོ་སི་ཊིན་གྱི་ཁ་པར་དེ་ཐད་ཀར་ཝུའེ་ཧྥང་གེ་ད་ལྟའི་རྒྱ་ནག་གི་བདེ་སྲུང་དྲུང་ཆེ་ཁོ་རང་ལ་མ་བཏང་བ་བྱས་རེད་བ། བདེ་སྲུང་བློན་ཆེན་ཡིན་པ་ཡིན་ན་དྲུང་ཆེ་ཡིན་པ་ཁོ་རང་ལ་མ་བཏང་བ་བྱས། ཐད་ཀར་དམག་ཞབས་སྡེ་ཚན་གྱི་ཨ་ནི་འགན་འཛིན་གཞོན་པ་ཟེར་ནས་མི་འདུག་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ཞུ་ཆིང་ལིང་ཁོ་རང་ལ་ད་ལྟའི་རྒྱ་ནག་གཞུང་ཟེར་ནས་མི་འདུག་རེད་བ། རྒྱ་ནག་རྒྱལ་ཡོངས་ཀྱི་དམག་གི་ཚན་པའི་དབང་ཆ་ཤུགས་ཆེ་ཤོས་ཅིག་ཁོ་རང་གིས་ཟིན་བསྡད་ཡོད་དེ་དངོས་ཡོད་གནས་སྟངས་རེད་ཤག་དེ་ཡིན་དུས་ཙམ་པ་ལ་ཁོ་ཚོའི་ཁ་པར་དེ་བདེ་སྲུང་ལྷན་ཁང་ལ་མ་བཏང་བ་བྱས། ཐད་ཀར་མི་སྒེར་པ་དེ་ལ་ཁྱོད་རང་ཚོ་མི་སྒེར་པས་སྟངས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཀྱང་མི་སྒེར་པ་ལ་ཐད་ཀར་འབྲེལ་བ་བྱེད་ཀྱི་ཡིན་ཞེས་ནས་ཀྱག་ཀྱག་ཟེར་ནས་མི་འདུག་རེད་བ། ཨ་རི་གི་སྲིད་བྱུས་གསར་པ་ཅིག་གི་ལམ་ནས་ད་ལྟ་འགྲོ་དང་འགྲོ་མུས་ཡིན་པའི་གནས་ཚུལ་རེད་ཤག་དེའི་ལན་དུ་རྒྱ་ནག་གིས་ནམ་ཡང་ཁ་པར་རྒྱག་གི་མེད་ཟེར་ནས་ལན་དེ་བརྒྱབ་པ་རེད། འོ་འདི་འདྲ་རེད་ཤག་ད་ད་ལྟའི་ཆ་ལ་ཁོ་རང་ཚོས་ཁ་པར་བཏང་དགོས་ཡ་གི་རྒྱུ་མཚན་གཅིག་དེ་འདི་བྱས། རྒྱུ་མཚན་གཉིས་དེ་ཡིན་པ་ཡིན་ན་ནི་ད་ཉེ་བའི་ཆ་ལ་རེད། ལྷག་པར་དུ་ཁ་སང་ཕྱི་ཚེས་26ཉིན་ཀ་ཡིན་པ་ཡིན་ན་ནི་ཐའེ་ཝན་གཞུང་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གིས་ཏན་ཏན་རེད་བ། ཐའེ་ཝན་ལ་ཨ་ནི་ཚུར་རྒོལ་རེད། བཙན་འཛུལ་བྱས་100%ཐམ་པ་གྲ་སྒྲིག་བྱེད་ཀྱི་འདུག་ད་ཁོ་རང་ཚོའི་གསང་བའི་ལས་ཁུངས་རེད། ད་ག་ནང་བཞིན་ཁོ་རང་ཚོའི་སྲུང་སྐར་གྱི་པར་རིས་རེད། ད་ག་ནང་བཞིན་གྱི་གནས་ཚུལ་ག་བ་ག་ས་ནས་ཕྱོགས་བསྡུ་བྱས་བཞག་རྒྱུ་ནང་ལོགས་ལ་ཡིན་པ་ཡིན་ན་ནི་རྒྱ་ནག་གིས་100%ཐམ་པ་གྲ་སྒྲིག་བྱེད་ཀྱི་འདུག་ཟེར། ལྷག་པར་དུ་འཛམ་བུ་གླིང་གི་ད་ལྟའི་དམག་དོན་ཆེད་ལས་མཁས་པ་རེད། ལྷག་པར་དུ་ཨ་རི་གི་སྡེ་ཚན་རེད། ད་ག་ནང་བཞིན་གྱི་ཉེ་བའི་ཆ་ལ་ཡིན་པ་ཡིན་ན་ནི་ཨ་རི་དང་ཨོ་སི་ཀྲེ་ལི་ཡ། རྒྱ་གར། ཨ་ནི་ཇ་པན་བཞི་གིས་དམིགས་སུ་བཀར་ནས་གནས་ཚུལ་འདིའི་འབྲེལ་བ་ཡོད་རྒྱུ་སྒང་ལ་གདོང་ལེན་བྱེད་ཡས་ཀྱི་འབད་བརྩོན་བྱེད་དང་བྱེད་བཞིན་པ་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འདི་རེད། ད་ཁོ་ཚོས་ད་ལྟའི་ཨ་རི་གི་རེད་བ། ལོའིཌ་ཨོ་སི་ཊིན་ཁོ་རང་གིས་རྒྱ་ནག་ལ་ཁ་པར་བཏང་ནས་ སྐད་ཆ་ག་རེ་གཏན་འཁེལ་བྱེད་མཁན་འགྲོ་གི་ཡོད་རེད་པས་ཟེར་ནས། ཕྱོགས་གཅིག་དེ་གོང་ལ་ཞུས་བཞག་ཡོད་ནང་བཞིན་བྱས་ནས་གནས་ཚུལ་ཀྱག་ཀྱག་བྱེད་སྟངས་ཟེར་ནས་མི་འདུག་རེད་བ། འདི་བྱས། ཕྱོགས་གཉིས་པ་དེ་ག་རེ་ཞུ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། Lloyd Austin ཁོ་རང་གིས་རྒྱ་ནག་ལ་ཁ་པར་བཏང་ནས་རེད་བ། ག་རེ་གཏན་འཁེལ་བྱེད་མཁན་འགྲོ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་ནག་གིས་ཉེ་བའི་ལོ་གཅིག་དང་གཉིས་ནང་ལོགས་ལ་ད་ལྟའི་གནས་ཚུལ་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱུང་གི་ཡོད་རེད་བ། རྒྱ་ནག་གིས་100%ཐའེ་ཝན་ལ་བཙན་འཛུལ་བྱེད་ཡག་གི་གྲ་སྒྲིག་འདུག་ཟེར་ཡ་ཅིག་ཡོད་རེད་བ། བཙན་འཛུལ་བྱེད་ཀྱི་རེད་ཟེར་ནས། དེ་ཡང་ཅིག་ལོ་10་20་རྗེས་ཀྱི་སྐད་ཆ་མ་རེད། ལོ་གཅིག་དང་གཉིས་ནང་ལོགས་ལ། ད་འདི་ཁྱེད་རང་ཚོས་བྱེད་ཀྱི་མེད་ཟེར་ཡ་ཅིག་ཡོད་རེད་བ། རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་མེད་ཟེར་ཡ་གི་སྐད་ཆ་དེ་ཨ་རི་གིས་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་མུ་མཐུད་ནས་ཨ་རི་གིས་ཁ་པར་བཏང་ཡ་ཟེར་ནས་མི་འདུག་རེད་བ། མུ་མཐུད་ནས་ཁ་པར་མ་བརྒྱབ་པ་ཡིན་པ་ཡིན་ན་ལས་ཅིག་ཨུ་ཚུགས་རྒྱག་ཡ་གི་གནས་ཚུལ་དེ་ཡིན་པ་ཡིན་ན་ཨ་རི་གིས་འདིའི་སྐད་ཆ་དེ་གོ་འདོད་ཡོད་རེད་ཟེར་ནས། འོ་འདི་གསུང་གི། ད་རྒྱ་ནག་གི་གནས་ཚུལ་རེད། ད་ག་ནང་བཞིན་ཐའེ་ཝན་གྱི་གནས་ཚུལ་དེ་ཡིན་པ་ཡིན་ན་ཉེ་བའི་ཆར་ལ་ཟང་ངེ་ཟིང་ངེ་ཟེར་ནས་མི་འདུག་རེད་བ། ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡ། ད་ལྟའི་ཆ་ལ་གནས་ཚུལ་རིམ་པས་ཐོན་བཞིན་པ་ཡིན་པ་ཡིན་ན་ནི། ཐའེ་ཝན་གྱི་མཁའ་ཁོངས་ལ་ཉི་མ་རྟག་པར་རྒྱ་ནག་གིས་དམག་སྦྱོང་བྱེད་ཀྱི་འདུག་བཙན་འཛུལ་བྱས་ནས་རེད་བ། ནང་ལོགས་ལ་འཛུལ། ཐའེ་ཝན་གྱི་མཁའ་ཁོངས་ལ་འཛུལ། དེའི་ནང་ལོགས་ལ་དམག་སྦྱོང་བྱེད་ཡ་རེད། དེ་ནས་མཚོ་ཐོག་ནས་དམག་གྲུ་བཏང་ཡ་ལ་སོགས་པ་ཅིག་ཉི་མ་རྟག་པར་ཆད་མེད་ཀྱི་གནད་དོན་ཅིག་ཆགས་ཀྱི་འདུག་ཟེར་ནས་གསུངས་བསྡད་ཀྱི། ད་འདི་དང་འབྲེལ་བ་ཡོད་རྒྱུ་གང་ལ་ཡིན་པ་ཡིན་ན་ནི། རྒྱ་ནག་གི་ད་ལྟའི་PLAཟེར་བ། རྒྱ་ནག་གཞུང་གི་དམག་སྡེ་ཚན་གྱི་ཆེད་ལས་མཁས་པའི་ཐོག་ཏུ་གསུང་ཡ་བྱས་པ་ཡིན་པ་ཡིན་ན་ལས། 100%འདི་གང་གྲ་སྒྲིག་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་པ་ཡིན་ན་ནི། ཕྱིའི་རྒྱལ་ཁབ་ཁག་གི་ཚང་མས་ཐའེ་ཝན་གྱི་མཚོ་ཁོངས་ལ་སླེབས་ནས་ཟང་ངེ་ཟིང་ངེ་བཟོ་གི་འདུག་ང་ཚོ་རྒྱ་ནག་གི་བདེ་འཇགས་ལ་གནོད་ཀྱི་འདུག་ལྷག་པར་དུ་ཐའེ་ཝན་གྱི་རང་བཙན་ཉིན་མོ་ཁྱབ་བསྒྲགས་བྱས་པ་དང་རྒྱལ་སྤྱིས་ཁས་ལེན་པའི་ཉིན་མོ་དེ་ཡིན་པ་ཡིན་ན་ནི། དམག་རྒྱག་གི་ཐག་ཆོད་པའི་ཉིན་མོ་དེ་རེད། ཐའེ་ཝན་སྒང་ལ་དམག་རྒྱག་ཡ་དེ་གཏན་འཁེལ་བ་དང་ཐག་ཆོད་པའི་ཉིན་མོ་རེད་ཟེར་ནས་རྒྱ་ནག་གིས་ཁྱབ་བསྒྲགས་བྱས་བཞག་ཡོད་པའི་གནས་ཚུལ་དེ་རེད། ད་ད་ལྟའི་ཆ་གི་གནས་སྟངས་དེ་ཡིན་པ་ཡིན་ན་ལས་ཧ་ཅང་གི་ག་རེ་ཟེར་དགོས་རེད། རིམ་པས་ཅིག་ཛ་དྲག་ཏུ་དྲག་ཏུ་འགྲོ་བཞིན་པའི་གནས་ཚུལ་ཅིག་འོ་འདི་འདྲས་རེད་ཤག་ཅེས་ནས་ཞུ་ཡ་ཡིན། གཅིག་འདི་བྱས། གཉིས་ནས་ད་ལྟའི་ཨ་རིས་རྒྱ་ནག་ལ་ཁ་པར་བཏང་རེད་བ། ཁ་པར་བཏང་ནས་རྒྱ་ནག་གི་ཁ་པར་ནང་ལོགས་ལ་ཨོ་ང་ཚོས་ད་ཨོ་ཁེ་ཟེར་བ། ང་ཚོས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་མེད། ང་ཚོས་ཐའེ་ཝན་ལ་དམག་རྒྱག་གི་མེད་ཟེར་ཡ་གི་སྐད་ཆ་འདི་གོ་བའི་རྗེས་ལ་ཡིན་པ་ཡིན་ན་ནི། སང་ཉིན་ད་ག་རང་ལ་གལ་སྲིད་རྒྱ་ནག་གིས་ཐའེ་ཝན་སྒང་ལ་དམག་བརྒྱབ་པ་ཡིན་པ་ཡིན་ན་ནི། འདིའི་གནས་ཚུལ་འདི་ཨ་རི་གི་ཆ་ནས་ཡིན་པ་ཡིན་ན་ལས་ཅིག་དམག་རྒྱག་གྲ་སྒྲིག་བྱེད་ཡ་རེད། ལྷག་པར་དུ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོས་རུབ་བརྒྱབ་ནས་རྒྱ་ནག་ལ་དམག་རྒྱག་ཡ་གི་གྲ་སྒྲིག་བྱེད་ཡ་ལ་སོགས་པ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ཁྱད་པར་བཟོ་གི་ཡོད་རེད་བྱས་ནས། ཆབ་སྲིད་དཔྱད་གླེང་པ་རེད། ལྷག་པར་དུ་དམག་དོན་དཔྱད་གླེང་པ་ཚོས་འདི་འདྲས་བྱས་ནས་གླེང་བསྡད་ཡ་གི་གནས་ཚུལ་ཆགས་བསྡད་ཀྱི། ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་ཐའེ་ཝན་དང་རྒྱ་ནག་གི་གནད་དོན་འདིའི་སྒང་ནས་ཁྱེད་རྣམ་པ་ཚོས་ཉིན་ཤས་ནང་ལོགས་ལ་གཟིགས་ཟིན་པ་རེད་པ། ཇོན་སེ་ན་ཁོ་རང་རེ་སི་ལིང་རྩེད་མཁན་སྐད་གྲགས་ཆེན་པོ་རེད་པ། ཁོ་རང་གིས་ཐའེ་ཝན་འདི་རྒྱལ་ཁབ་རེད་ཟེར་ནས་ལབ། ལབ་པའི་རྗེས་ལ་ཁོ་རང་གིས་དགོངས་དག་ལབ་ཡ་གི་གནས་ཚུལ་ཐོན་སོང་བ། ང་ཚོས་རྒྱ་ནག་གི་མི་ལ་གནོད་ཡ་གི་ག་རེ་ཟེར་དགོས་རེད། གནས་ཚུལ་དེ་འདྲ་ཡོང་གི་རེད་བསམ་མ་སོང་། ངས་ཐའེ་ཝན་རྒྱལ་ཁབ་རེད་ཟེར་ནས་ལབ་རྒྱུ་དེ་ནོར་ཤག་ཟེར་ནས་ཁོ་རང་གིས་ད་ཉི་མ་གཅིག་སྔོན་གྱི་གནས་ཚུལ་རེད་པ། དགོངས་དག་ལབ་རྒྱུ་གནས་ཚུལ་ལ་སོགས་པ་ཅིག་ཟང་ངེ་ཟིང་ངེ་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་དང་འཐོན་བཞིན་པ་རེད། ལྷག་པར་དུ་ཐའེ་ཝན་དང་རྒྱ་ནག་གི་གནས་ཚུལ་བརྒྱུད་ནས་ཨ་རི་དང་རྒྱ་ནག་བར་གྱི་གནས་ཚུལ་རེད། ད་ག་ནང་བཞིན་གྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཁག་དང་རྒྱ་ནག་གི་གནས་ཚུལ་ཡིན་པ་ཡིན་ན་ནི་ཛ་ཇེ་དྲག་ཏུ་ཇེ་དྲག་ཏུ་འགྲོ་བཞིན་པའི་གནས་ཚུལ་གཅིག་དེ་རེད་ཟེར་ནས་ཞུ་ཡ། ད་གསུམ་ནས་ཡིན་པ་ཡིན་ན་ནི། རྒྱ་ནག་དང་ཐད་ཀར་གདོང་ཐུག་བརྒྱབ་བསྡད་མཁན་རེད་པ། ས་མཚམས་ནས་ས་མཚམས་ལ་གདོང་ཐུག་བརྒྱབ་བསྡད་མཁན་དེ་ཡིན་པ་ཡིན་ན་ནི་རྒྱ་གར་ཆགས་བསྡད་ཡོད་རེད་པ། ད་བོད་ཀྱི་ས་འདི་ནང་ལོགས་ལ་རྒྱ་མི་འདི་གམ་ཚུར་སླེབས། ད་བོད་ཀྱི་ས་དང་རྒྱ་གར་ས་སྦྱར་ཡོང་དུས་ཙམ་པ་ལ། གདོང་ཐུག་འདི་ལ་བརྒྱབ་ཡོང་དུས་ཙམ་པ་ལ། ད་ལྟའི་ཆ་ལ་ད་ཉི་མ་གཉིས་གསུམ་གོང་གི་གནས་ཚུལ་རེད་པ། ལ་དྭགས་ཀྱི་ས་མཚམས་སུ་ཡང་བསྐྱར་ཅིག་གདོང་ཐུག་བྱུང་ཡ་གི་གནས་ཚུལ་རེད། ད་དེ་ཤུགས་ཆེན་པོ་གླེང་སློང་བྱས་མ་སོང་བ་ཡིན་པ་ཡིན་ན་ལས་བྱུང་བ་རེད། ད་དེ་རིང་རང་ད་ལྟ་རང་གནས་ཚུལ་ཐོན་ཡོང་རྒྱུ་དེ་ཡིན་པ་ཡིན་ན་ནི། རྒྱ་གར་གྱི་ས་མཚམས་ཡོངས་སུ་རྫོགས་པ་ལ་རྒྱ་གར་གྱིས་ཨི་ཟི་རལ་ནས་ཉོས་བཞག་ཡོད་གི་མི་མེད་གནམ་གྲུ་ཟེར་ནས་མི་འདུག་རེད་པ། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི། འདི་རང་སྲུང་གི་མི་མེད་གནམ་གྲུ་རེད། ད་འདིའི་མཐའ་འཁོར་ལ་སོ་ཉུལ་བྱེད་ཡ་གི་གནམ་གྲུ་ཡིན་པ་ཡིན་ན་ནི་འགྲེམས་འཇོག་བྱེད་ཡ་གི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི། འདི་ཡིན་དུས་ཙམ་པ་ལ་རྒྱ་ནག་གིས་ཕྱོགས་གཅིག་ནས་རྒྱ་གར་ནེམ་ཡ་རྩིས་བརྒྱབ། ཕྱོགས་གཞན་གཅིག་ནས་ཏན་ཏན་ཐའེ་ཝན་ལ་བཙན་འཛུལ་བྱེད་ཡ་གི་གྲ་སྒྲིག་དངོས་སུ་བྱེད་བཞིན་པའི་དངོས་ཡོད་གནས་ཚུལ་ཅིག་རེད་ཤག་ཅེས་ཞུ་ཡ་ཡིན། གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་ག་ལ་ཞིབ་ཕྲའི་གནས་ཚུལ་ཐོན་རིམ་བཞིན་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། སླད་མ་མཇལ། སྐུ་གཟུགས་ལ།